དེ་སྐྱིད་ཤག་ང་ད་ད་ལྟ་ནག་པོ་ཞུ་ཐུབ། ཧེ་ལོ། བཀྲ་ཤིས་བདེ་ལེགས། མོན་བུ་མགྲོན་པོ་གི་ཆེ་ནལ་སབ་སི་ཀ་རའིབ་གནང་མཁན་ཚང་མ་ལོ་ལ་ཡ་ངས་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ལྟ། अरे कहना क्या चाहते हो? ཞུ་ཡ་ཅིག་ལ་ཡ་རྣམ་པ་ལྷན་རྒྱས་ཀྱིས་མོན་བུ་མགྲོན་པོ་གི་ཡུ་ཊུབ་ཆེ་ནལ་འདི་སབ་སི་ཀ་རའིབ་མང་ཙམ་གནང་རོགས་གནང་། གང་ཡིན་ཟེར་ན་ཁོ་རང་གིས་ད་ལྟ་འདི་ཐོག་ལ་ཨ་ནི་ལས་འགན་གསར་བ་མང་པོ་ཅིག་ཨ་ནི་སྐུ་ལས་བརྒྱབ་དང་རྒྱག་བཞིན་པ་རེད་ཤག་བཀྲ་ཤིས་བདེ་ལེགས། མོན་བུ་མགྲོན་པོ་ཞིག་ཚ་བོ་ཤོད་ཅིག་གོང་མ་འདི་ཁོ་ཏག་ཏག་བྱེད། རྗེས་ལ་ངས་བཀའ་ཁྲི་བཟོས་ཡོད། མ་རེད་ཡ། འདི་སུ་ད་ང་ག་ར་ང་ཚིག་པ་རེད། ཁྱོད་རང་འདི་བྱེད་ད། ང་ཚོ་ཡག་འདི་ཚོ་གླེང་གི་ར་གཞན་མ་འདི་བཀའ་ཁྲི་བྱས་ཡོད། ཝའི་རལ་ཆགས་ཡོད། བཀྲ་ཤིས་བདེ་ལེགས། འདི་དེ་ག་ར་བཞག་པ་རེད། མ་ག་ན་འདི་ཁྱོད་རང་འདུག་བཤད་ཡ་རོ། ཨེག་ཤན། ང་ར་ར་ཅི་རོ་ཐུང་ག་ར་ལ་ཨ་ར་ཐུང་གི་ཡོད། དཀའ་བོ་བཟོས་ཡོད། དཀའ་བོ་བཟོས་ཤིག་Hi, hi, hi. Please, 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 please. कृपया མོན་བུ་མགྲོན་པོ་གི་ཡུ་ཊུབ་ཆེ་ནལ་སབ་སི་ཀ་རའིབ་མ་བྱས་པ་མ་བཞག་རོགས་བྱེད། Please. I request to you. དེ་ག་དེ་ཆི་དེ་ཚོ་དེ་ད་རྫུན་མ་ཟེར་འདྲ་པོ་ད་ཅི་དེ། ད་ནག་པོ་དེ་ཞིག་དེ་ད་ནག་པོ་ཤུགས་དུ་དཀོན་མཆོག་གསུམ། Hello, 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 hello. Action. ཡེ་ཤེས་ཕ་ཤི། ཧེ་ལོ། བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངས་དེ་རེ་སྐུལ་ཆུང་ཆུང་ཅིག་ཞུ་ཡ་ཡིན། ཨ་ནི་མོན་བུ་མགྲོན་པོ་གི་ཡུ་ཊུབ་ཆེ་ནལ་ནང་རྣམ་པ་ལྷན་རྒྱས་ཚང་མ་སབ་སི་ཀ་རའིབ་གནང་རོགས་གནང་། མ་རོགས། ཧེ་ལོ། བཀྲ་ཤིས་བདེ་ལེགས། མོན་བུ་མགྲོན་པོ་གི་ཆེ་ནལ་སབ་སི་ཀ་རའིབ་གནང་མཁན་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་ངས་རྣམ་པ་ཚོ་ལ་ཡ་རེ་སྐུལ་ཞུ་ཡ་གཅིག་ལ་ཡ། མོན་བུ་མགྲོན་པོ་གི་ཡུ་ཊུབ་ཆེ་ནལ་སབ་སི་ཀ་རའིབ་མང་ཙམ་གནང་རོགས་གནང་ཞུ་ཡ་ཡིན། कौन है ये लोग? कहाँ से आते हैं ये? གང་ཡིན་ཟེར་ན་ངའི་རྒྱབ་ལོགས་དེ་ངའི་སྤུ་གུ་འདི་མོ་བེལ་ཅིག་ཉོས་རེད། ཨ་ནི་འདི་ངས་ལ་འགྲོ་སྟངས་ཁྱོན་ནས་མ་ཤེས་པ་ཅིག་ཁོ་རང་གི་ཡུ་ཊུབ་འདི་གཟིགས་ནས་འགྲོ་ལུགས་འགྲོ་སྟངས་ཚང་མ་ཤེས་པ་རེད། བྱས་ཙང་ནི་ད་དུང་ཡིན་ནའི་ཁོ་རང་གི་ནི་ལས་འགན་མང་པོ་ཅིག་ཨ་ནི་གྲ་སྒྲིག་གནང་དང་གནང་བཞིན་པ་རེད་ཤག་རྣམ་པ་ལྷན་རྒྱས་ཚང་མ། Please, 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 आप लोग subscribe के बिना जाना मत। འདི་གི་འགྲོ་སོང་ཟེར་སོང་ཚང་མ། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། རྒན་རྒྱ་མཚོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡེ་ཤེས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཨ་ནི་དེ་རིང་ངའི་ཡུ་ཊུབ་ཆེ་ནལ་མོན་བུ་མགྲོན་པོ་གི་ཆེ་ནལ་འདིའི་ཐོག་ནས་ག་རེ་ཞུ་ཡ་ཡིན་ཟེར་ན། ཨ་ནི་དེ་རིང་ངའི་མཉམ་དུ་ལ་ད་ལྟ་ལྟད་མོ་བཟོས་དུས་སྐབས་སུ་རྒན་རྒྱ་མཚོ་ཚེ་རིང་རེ་ཤི་རེད། ང་ཚོ་གསུམ་ཀ་གི་ཐོག་ནས་ནི་ཧ་རུབ་བུ་རུབ་གྱིན་འདུག་ལྟད་མོ་བཟོས་བཞག་ཡོད། ལྟད་མོ་དེ་ནི་ག་རེ་རེད་ལབ་ན་ཊེ་ལི་གྲམ་སྒང་ནས་རེད། ཊེ་ལི་གྲམ་དེ་ནི་ང་ཚོ་སྤྱི་ཚོགས་ནང་ད་ལྟ་བེད་སྤྱོད་བཏང་དང་བཏང་བཞིན་པ་རེད། ཡིན་ནའི་བེད་སྤྱོད་བཏང་བ་དེ་སྐབས་དེ་ནི་དེའི་གི་གནད་འགག་མང་པོ་ཅིག་ཧ་མ་གོ་བྱས་ཨ་ནི་བེད་སྤྱོད་བཏང་མ་ཐུབ་ལབ་ཀྱི་འདུག་དེ་ཙང་ཨ་ནི་ཊེ་ལི་གྲམ་ནང་ལོགས་ཀྱི་ཨ་ནི་གནད་འགག་མང་པོ་ཅིག་དེ་རིང་ངས་འདུག་སེ་ཨ་ནི་འདུག་སེ་བརྙན་ཐུང་བཟོ་གི་ཡོད། ག་འདྲས་བེད་སྤྱོད་བཏང་དགོས་ཡོད་མེད་འདིའི་སྐོར་ཨ་ནི་རྒན་རྒྱ་མཚོ་ཚེ་རིང་གིས་ཧ་གོ་གོ་རེད། ད་དཀའ་ལས་ག་ཚད་རྒྱག་ཡོད་མེད་ཨ་ནི་རྒན་ཁྱོད་རང་གིས་བརྙན་ཐུང་འདིའི་སྒང་ལ་ནི་བསམ་ཚུལ་འདྲ་བོ་ག་རེ་ཡིན་ན་ཅིག་གསུང་རོགས་གནང་། རྣམ་པ་ལྷན་རྒྱས་ཚང་མ་ལོར་དང་པོ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་མོན་བུ་མགྲོན་པོ་གི་ཡུ་ཊུབ་ཆེ་ནལ་འདི་སབ་སི་ཀ་རའིབ་མང་ཙམ་གནང་རོགས་གནང་ཞུ་ཡ་ཡིན། གང་ཡིན་ཞུས་པ་ཡིན་ན། གང་ཡིན་ཞུས་པ་ཡིན་ན་ཁོ་རང་གིས་ད་ལྟ་འདི་སྔོན་ལ་ཨ་ནི་ཅིག་ཡུ་ཊུབ་ནང་ལ་མང་པོ་ཅིག་བཟོས་ཡོད་རེད། འདི་ཆ་ཚང་ང་ཚོ་ལ་ཕན་ཐོགས་ཡོད་རྒྱུ་རྐྱང་རྐྱང་ཅིག་བྱས། ད་དུང་མུ་མཐུད་ནས་ཨ་ནི་ང་ཚོ་ད་ང་འདྲ་བོ་དེ་འདྲ་ཡིན་ན་ཅིག་ཅ་ལག་འདྲ་བོ་འདྲ་མ་འདྲ་ཉོ་ག་བྱས་ར་མ་གཏོགས་འགྲོ་ལུགས་འགྲོ་སྟངས་དེ་ཅིག་གང་ཅིག་ཧ་གོ་གོ་མ་རེད། ཕྱི་ལོགས་རི་ལི་ཊི་ཀེ་ཊི་འགྲོ་སྟངས། གནམ་གྲུ་ཊི་ཀེ་ཊི་འགྲོ་སྟངས། མོ་བེལ་ལག་པ་འཁྱེར་སྟངས། ད་ག་ནང་བཞིན་ཨ་ནི་མང་པོ་ཅིག་ཨ་ནི་མོན་བུ་མགྲོན་པོ་ཁོ་རང་གིས་ང་ལབ་རྒྱུ་དེ་འདྲ་རེད། བྱས་ཙང་འདི་ངའི་མི་གཅིག་པུ་ཅིག་མ་བརྩེ་བ་ཅིག་རྣམ་པ་ཡོངས་ཀྱིས་ཨ་ནི་ཅིག་གཟིགས་ཐུབ་ན་ཨ་ནི་འདི་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། शाबाश बेटा, बहुत बढ़िया। ངའི་རྒྱབ་ལོགས་བསྡད་མཁན་གྱི་སྐུ་ཞབས་ཁོ་རང་ཡིན་ནའི་ད་ག་རང་རེད། ཨ་ནི་ཁོས་རྣམ་འགྱུར་གྱི་ཐོག་ནས་རྣམ་པ་ཚོར་གསུང་གི་རེད། རེད་བ། ཀྱེ་ཞི་ལགས་ཁྱེད་རང་བསམ་ཚུལ་ཅིག་གསུང་རོགས་གནང་། खत्म। बाय बाय, टाटा, गुड बाय, गया।